རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་མཁར་ནང་གི་སྐད་སྒྲ་གི་འགོ་འཛིན་པ་མཁར་པ་ཡིན། དེ་རིང་ང་ཚོས་ད་ཅིག་ཆེད་མངགས་ཀྱིས་ཨ་ནི་བོད་ཀྱི་གནས་སྟངས་ཧ་ཅང་གི་ཉག་ཕྲ་གི་འགྲོ་ཡོད་པ་དང་། ཨ་ནི་རིམ་པས་ཀྱིས་ད་ཅིག་རང་ལུས་མེ་སྲེག་བཏང་ནས་ཉི་མ་ནས་ཉི་མ་ཡོང་གི་ཡོད་པ་སོང་ཙང་། དེ་རིང་ཆེད་མངགས་ཀྱིས་ང་ཚོ་རྩོམ་པ་པོ་འགྱུར་མེད་བསྟན་འཛིན་ལགས་འདུག་སེ་གདན་འདྲེན་ཞུས་བྱས་ནས་རིམ་པས་བགྲོ་གླེང་ཞུ་གི་ཡིན། ཨ་ནི་འགྱུར་མེད་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། ད་ཐོག་མ་དེ་ང་ཚོའི་བརྙན་འཕྲིན་གཟིགས་མཁན་ཡོངས་ལ་ཡ་ཁྱེད་རང་གིས་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་ཨ་ནི་གནང་ཆོག་པ་ཞིག་ཞུ་ཡ་ཡིན། ལགས་སོ། ད་ང་ད་ངོ་སྤྲོད་ཆེན་པོ་ཞིག་ཞུ་ཡོང་ཡོད་མ་རེད། གཟིགས་མཁན་རྣམ་པ་ཚོ། ད་གུས་པ་1982ལོའི་སྐྱེས་ཡིན། ཨ་ནི་ལོ་11ཙམ་རྒྱ་གར་ལ་སླེབས་པ་རེད། ཨ་ནི་སེ་ར་དགོན་པ་ལ་ཕྱིན་པ་ཡིན། སློབ་གྲྭ་ལ་ལོ་8་9་ཞིག་སློབ་སྦྱོང་བྱས་པ་ཡིན། དེའི་རྗེས་ནང་ཆོས་ཏོག་ཙམ་ཞིག་བལྟས་པ་ཡིན། ཨ་ནི་བོད་ཡིག་ཐོག་ལ་དམིགས་བསལ་དོ་སྣང་འདྲ་བོ་བྱས། ཨ་ནི་ལྷག་པར་དུ་ཅིག་བོད་ཀྱི་ལོ་རྒྱུས་དང་ཆབ་སྲིད་ཀྱི་གནས་སྟངས་དེ་ཚོ་ཐོག་ལ་ཡ་ཅིག་དམིགས་བསལ་གྱི་དོ་སྣང་འདྲ་བོ་བྱས་རྗེས། ཨ་ནི་བོད་ཀྱི་ཆབ་སྲིད་དང་འབྲེལ་བའི་ད་ལྟ་འདི་བོད་ཀྱི་དྲིས་ལན་ཟེར་ཡ་བྱས། ཡབ་མེས་ཀྱི་དུར་ས་ནས་རྙེད་པའི་བོད་ཟེར་ཡ་བྱས། ཨ་ནི་ད་ག་ནང་བཞིན་གྱི་ཡང་ང་རང་གིས་རྩོམ་སྒྲིག་བྱས་བཞག་པའི་ས་ཆ་ཁྲག་དྲི་དམར་པོ་ཟེར་ཡ་རེད། བོད་མིའི་ཚེ་སྲོག་བླངས་པའི་བོད་དོན་སྒྲུབ་ཕྱོགས་ཟེར་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་དགོན་པ་དང་ད་ཅིག་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་བསྡད་པའི་སེ་ར་ཕྱིའི་གྲྭ་ཚང་གི་ངོ་སྤྲོད་གཏེར་གྱི་ཁ་བྱང་ཟེར་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་སེར་བྱེས་བཤད་གྲྭ་ཁང་ཚན་ལོ་རྒྱུས་རེད། ཨོ་དེ་ཚོའི་ཐོག་ལ་ལས་ཀ་ཞིག་བྱས་པ་ཡིན། ཨ་ནི་དེ་མ་ཡིན་པ་ཅིག་ལ་ཡ། ཨ་ནི་འདས་པའི་ལོ་10་ཙམ་ཞིག་རིང་ལ་བོད་ཀྱི་དུས་བབ་གསར་ཁང་དང་ཨ་རིའི་རླུང་འཕྲིན་ཁང་གཉིས་ཀ་གི་ལྷོ་ཕྱོགས་ཀྱི་གསར་འགོད་པའི་ལས་ཁུར་ཞུས་པ་ཡིན། ཨ་ནི་དེ་གཞན་ཡང་ཨ་ནི་ད་ཅིག་2008ཀྱི་ལོའི་དམིགས་བསལ་ཚོགས་ཆེན་ཐེངས་དང་པོ་དང་2011གི་ལོའི་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པ་གིས་མཚོན་པའི་ཨ་ནི་བཙན་བྱོལ་བོད་མིའི་གི་ཅིག་ཆབ་སྲིད་ཀྱི་འཕོ་འགྱུར་དང་འབྲེལ་བ་ཡོད་རྒྱུ་གི་ཚོགས་འདུ་གལ་ཆེན་ཁག་གི་ཐོག་ལ་སོ་སོ་རང་ངོས་ནས་དང་བླངས་མཉམ་ཞུགས་ཞུས་པ་ཡིན། ད་ག་ནང་བཞིན་ཅིག་རྒྱ་ཆེའི་མི་མང་ལ་ཡང་ཅིག་བོད་དོན་དབུ་མའི་ལམ་གཙོ་བོར་གྱུར་པའི་བོད་དོན་ཆབ་སྲིད་ཀྱི་སྐོར་ལ་ཨ་ནི་གོ་རྟོགས་སྤེལ་ཡག་གིས་མཚོན་པའི་ཨ་ནི་ལས་འགན་ཁག་ཅིག་ད་སོ་སོའི་ངོས་ནས་གང་ཐུབ་འཁྱེར་བ་ཡིན། འདུག་སེ་ཡིན་ལགས། ལགས་སོ། ད་ཡིན་ན་ཨ་ནི་ད་ཅིག་འགྱུར་མེད་བསྟན་འཛིན་ལགས་མཁྱེན་གསལ་རེད། ད་བོད་མི་ཚང་མས་ཀྱི་མཁྱེན་དགོས་ཡ་ཅིག་རེད་ལ། ད་ད་ལྟ་ཉི་མ་ནས་ཉི་མ་བྱས་ནས་དངོས་གནས་ད་ཅིག་སང་ཉིན་ཡང་ཅིག་ད་གནས་སྟངས་ག་འདྲས་བྱུང་ཡོད་མེད་བསམ་པའི་གི་ད་ཅིག་དེ་འདྲའི་གི་གནས་སྟངས་དེ་འདྲའི་གི་ཐོག་ལ་ཡ་ད་བོད་མི་བོད་དེ་རེད་མི་50གི་ནང་ལོགས་ལ་སླེབས་ནས་སྐུ་ལུས་མེ་སྲེག་སྤེལ་དང་སྤེལ་བཞིན་པའི་གི་གནས་སྟངས་དེ་འདྲ་ཅིག་རེད། ད་དེའི་སྒང་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ཅིག་སོ་སོའི་གི་སེམས་ནང་ལ་ཅིག་ན་ཟུག་འདྲ་བོ་ལབ་ན་རེད། ད་ཚོར་བ་འདྲ་བོ་རེད། དེ་ག་འདྲའི་འདྲ་བོ་ཅིག་སྐྱེས་གནང་འདུག། ལགས་འོང་། ད་དྲི་བ་འདི་གསན་མཁན་རྣམ་པ་ཚོ་གིས་ནས་དགོངས་པ་བཞེས་དགོས་པའི་དྲི་བ་གལ་ཆེན་པོ་ཞིག་རེད། གང་ཡིན་ཟེར་ན་ད་ཅིག་བོད་ནང་ལོགས་ལ་ད་2009ལ་སྐུ་ཞབས་བཀྲ་བྷེ་ལགས་ཀྱིས་ཕྱི་ཟླ་2པའི་གི་ཚེས་27གྱི་ཉིན་མོ་རང་ལུས་མེར་སྲེག་གི་དོན་རྐྱེན་ཐོག་མ་དེ་བོད་ནང་ནས་དེ་བྱུང་བ་རེད། བཙན་བྱོལ་ནང་ལོགས་ལ་1998གྱི་ནང་ལ་ཡ་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱིས་མེ་སྲེག་བཏང་བ་ནས་བྱས་ད་ལྟ་བར་དུ་ད་བོད་གཞིས་བྱེས་གཉིས་ནས་མི་གྲངས་62-63ཞིག་གིས་མེ་སྲེག་བཏང་ཡོད་རེད། འདི་ཚང་མ་བོད་བསྟན་སྲིད་ཀྱི་དོན་དག་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་རྒྱལ་པོ་གླང་དར་མ་གི་ཨ་ནི་བཙན་པོ་གླང་དར་མ་ཨ་ནི་བཀྲོངས་པ་ནས་བྱས་ཅིག་ད་བོད་ཀྱི་ལོ་རྒྱུས་ནང་ལ་ཐོག་མར་བྱུང་བའི་ད་བོད་ཆོལ་ཁ་གསུམ་གྱི་ད་བོད་མི་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ད་ཅིག་རང་གི་རྒྱལ་ཁབ་དང་ཨ་ནི་རང་གི་ལུང་པ་གི་ཆེད་དུ་དཀའ་ལས་རྒྱག་ཡ་དེ་འགོ་འཛུགས་ཞུས་པ་རེད། དེའི་ཕྱི་ལོ་2008ཀྱི་ལོའི་གནས་ཚུལ་རེད། འདིས་མཚོན་པའི་ཨ་ནི་གནས་ཚུལ་ཛ་དྲག་པོ་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་བཤད་ན་འདི་རྒྱལ་ཁབ་གཅིག་དང་མི་རིགས་གཅིག་གི་འཐབ་རྩོད་ཡིན་ཙང་། ད་འཛམ་བུ་གླིང་ནང་ལོ་སྟོང་ཕྲག་མང་པོ་ལས་ཀ་བྱེད་མཁན་ཡོད་རེད། དེ་འདྲ་ཡིན་དུས་ཅིག་གིས་ད་ག་འདྲ་ཡིན་ན་ཧང་སང་ཡ་འདྲ་བོ། དེ་འདྲ་སྤྱིར་བཏང་གི་ལོ་རྒྱུས་ཀྱི་ལྟ་སྟངས་ཀྱི་ཐོག་ནས་བྱས་ན་དེ་འདྲའི་གི་ཧང་སང་ཡ་དེ་འདྲའི་གི་ཡ་མཚན་དགོས་ཡ་དེ་འདྲའི་གི་གནས་ཚུལ་སུ་གང་ཡང་མ་རེད། ད་ཡིན་པ་ཡིན་ནའི་ད་ང་རང་ཚོ་བོད་མི་ཚོ་སོ་སོ་གི་ད་ཤ་ཉེ་ས་སྙིང་ཉེ་ས་བརྩེ་བ་ཡོད་ས་གི་སྤུན་སྤུན་མཆེད་གྲོགས་པོ་གྲོགས་མཆེད་ཕ་ཡུལ་གཅིག་པ་ལུང་པ་གཅིག་པ། ད་ག་ནང་བཞིན་གྱི་ཆོལ་ཁ་གཅིག་པ། ཨ་ནི་ད་ག་ནང་བཞིན་གྱི་བོད་ལུང་པ་གཅིག་པ་བོད་མི་སྤུན་ཟླ་འདི་ཚོ་དཀའ་ལས་འདི་འདྲ་འཕྲད་ཅིག་དཀའ་ལས་འཕྲད་ཡོང་དུས། ད་ཁོང་ཚོ་གི་ཉིན་རེ་གི་འཚོ་བའི་གནས་སྟངས་འདི་རྒྱ་ནག་གཞུང་གི་གདུག་རྩུབ་དང་དཔལ་འབྱོར་གྱི་སྲིད་ཇུས། ད་ག་ནང་བཞིན་གྱི་དམག་དོན་གྱི་སྲིད་ཇུས་སྟོབས་ཤུགས་ཆེན་པོ་འདིའི་འོག་ལ་ཨ་ནི་མི་འབོར་ཉུང་ཉུང་ཅིག་སློབ་སྦྱོང་དང་ཤེས་ཡོན་གང་ཅིའི་ཐད་ནས་སྐྱོ་བོ་ཡོད་པའི་གནས་སྟངས་ཅིག་གི་འོག་ནས་ཁ་གཏད་བཅག་དགོས་དུས་ཁོང་ཚོ་ལ་ད་དཀའ་ལས་ག་ཚོད་ཚོད་ཞིག་ཡོད་མེད་དེ་ཨ་ནི་ང་ཚོས་ཅིག་ཧ་གོ་བསྡད་གནས་སྟངས་ཅིག་རེད། དེ་ཡིན་དུས་ད་ཅིག་ད་ཨ་ཙི། ད་ག་རེ་འདྲ་ཞིག་བྱེད་ཡོང་ན་བསམ། ད་དངོས་གནས་ག་རེ་འདྲ་ཞིག་བྱས་ན་དགའ་ཡོང་ན། ད་དེ་འདྲ་བསམ་གྱི་འདུག་ད་ཡིན་པ་ཡིན་ན་ཡང་ཅིག་དེ་འདྲ་བསམ་ཡོང་དུས་ད་ཅིག་གལ་ཆེ་ཤོས་དེ་ད་ཉེ་སྔོན་བོད་ཀྱི་སྲིད་སྐྱོང་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་གསུངས་པ་ནང་བཞིན་རེད། ད་ཅིག་བཙན་བྱོལ་བོད་གཞུང་ཟེར་ན་འདྲ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཁྱེད་རང་ཚོ་བོད་མི་སུ་འདྲ་ཞིག་གིས་ལས་འགུལ་ག་འདྲ་ཞིག་སྤེལ་གྱི་ཡོད་ནའི་བཀའ་ཤག་ལ་བཀའ་འདྲི་ཞུ་མི་དགོས། སྤྱི་འཐུས་ལ་བཀའ་འདྲི་ཞུ་མི་དགོས། འོ་ཡ། བཀག་འགོག་མེད། ལས་འགུལ་སྤེལ་ཤོག་འཛམ་བུ་གླིང་གི་ཐོག་ལ་ག་རེ་བྱེད་ཡ་ན་བྱེད་ཤོག་གསུངས་པ་ནང་བཞིན། ད་རང་རང་སོ་སོའི་ངོས་ནས་ཅིག་གང་ཐུབ་ཅི་ཐུབ་ཀྱི་ལས་ཀ་བྱེད་ཡ། ད་དེ་གལ་ཆེ་ཤོས་རེ་ཞིག་ཆགས་ཀྱི་ཡོད་ས་རེད་བསམ། དེ་འདྲ་བསམ་གྱི་འདུག་ཨ་ནི་ཁོང་རྣམ་པ་ཚོ་ལ་ད་ཅིག་མ་བྱེད་དེ་འདྲ་ཞུ་ཡ་ནི་ཐོབ་ཐང་ཡོད་མ་རེད། སོ་སོ་རང་ཉིད་ཀྱི་མཛུབ་གུ་ཙམ་ཞིག་ཡང་མེ་སྲེག་བཏང་ཐུབ་ཀྱི་ཡོད་མ་རེད། རྒྱ་གུང་ཁྲན་གྱི་མདུན་ལ་ཡ་ད་ཅིག་ལངས་ནས་ཅིག་སྐད་ཆ་འདྲ་མི་འདྲ་བཤད་ཡ་གི་སྙིང་སྟོབས་དང་སྤོབས་པ་མེད་ལྡན་གྱི་ཅིག་གི་བོད་ནང་གི་བོད་མི་ཚོ་ལ་ཅིག་ལབ་ཡ་གི་ཐོབ་ཐང་འདི་མེད་དེ་ཡིན་ཙང་། ད་ཅི་བྱེད་འདི་བྱེད་རེ་ཞིག་ད་གནས་ཚུལ་རེ་རེ་ཐོན་ཡོང་དུས་ད་ག་རེ་འདྲ་ཞིག་བྱེད་དགོས་ན་ག་རེ་འདྲ་ཞིག་དྲག་ཡོད་ན་བསམ་ནས་ད་ཅིག་ག་ལབ་དགོས་རེད་བོ། ཅིག་སྡོད་མ་བདེ་མཁན་འདྲ་བོ་ཅིག་དེ་འདྲ་རེད། ད་ཡིན་ན་ཡང་ཅིག་བོད་ནང་ལོགས་ཀྱི་གནས་ཚུལ་ཛ་དྲག་པོ་འདི་གི་ད་ཅིག་འགྱུར་བ་འགྲོ་སྟངས་འདི་ལ་ལྟ་ཡོང་ན། ད་ལྟ་ཛ་དྲག་པོའི་གནས་སྟངས་འདི་ལས་ཀྱང་ཨ་ནི་ཅིག་ཉེན་ཁ་ཆེ་བ་དང་ཞེད་སྣང་ཆེ་བ། གནས་ཚུལ་འདི་འདྲ་ཅིག་ཡོང་ཡ་ཡིན་པ་འདི་ང་ཚོ་གི་སེམས་ནང་ལ་གྲ་སྒྲིག་དགོས་ས་རེད་བསམ་གྱི་འདུག་ལགས། ལགས་རེད། ད་དེ་འདྲའི་གི་གནས་སྟངས་དངོས་གནས་དྲང་གནས་ཀྱི་ད་ག་ཅིག་འདི་ཅིག་མེད་ཅིག་གི་གནས་སྟངས་དེ་འདྲའི་གི་ཐོག་ལ་ད་ཁོང་རྣམ་པ་ཚོས་དེ་འདྲའི་གི་བློས་གཏོང་བྱས་ནས་ད་སུ་མི་གཅིག་གི་ཨ་ནི་མི་ཚེའི་ནང་ལ་ཆ་བཞག་ན་ད་སོ་སོའི་གི་སྲོག་དེ་དང་སོ་སོའི་གི་གཟུགས་པོ་དེ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་རྩ་ཆེ་ཤོས་རེད། ད་དེ་བློས་བཏང་ནས་ཁོང་རྣམ་པ་ཚོས་གི་བོད་ནང་ནས་དེ་འདྲའི་རྒྱ་ནག་ལ་ཁ་གཏད་བཅག་འདུག་ད་དེ་ང་ཚོ་རང་དབང་ལུང་པའི་ནང་དེ་ཉིད་འདི་ཚོས་གི་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡང་འགྲེམས་སྤེལ་ཞུ་ཡ་ད། ད་ཅིག་འཛམ་གླིང་གི་མི་སེར་དེ་ཚོའི་སྔུན་ལ་ཡ་ད་ཅིག་དོ་སྣང་ཞེ་པོ་ཞེ་པོ་ཅིག་མེད་དུས་དེ་ཚོ་གི་ཐོག་ལ་ཡ་ད་ང་ཚོ་ཕྱི་ལོགས་དེ་ཉིད་བོད་པ་དེ་ཚོ་འགན་འཁུར་སྟངས་ཅིག་ག་འདྲས་འདྲ་ཅིག་འཁུར་ན་ཅིག་དྲག་ཡོད་རེད་བསམ་གི་འདུག་ཁྱོད་རང་། ད་དེ་ལ་ཡ། ད་གིན་མ་གཞི་ནས་ངའི་དྲི་བ་དང་པོ་འདིའི་ནང་ལོགས་ང་རང་གི་སེམས་ཚོར་དང་འབྲེལ་བའི་ཐོག་ནས་རོབ་ཙམ་ཞུས་པ་ནང་བཞིན་རེད། སྤྱིར་བཏང་བཙན་བྱོལ་བོད་གཞུང་ཡིན་ན་རེད། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོ་བོར་གྱུར་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡིན་པ་ཡིན་ན་རེད། ཨ་ནི་ད་ག་ནང་བཞིན་གྱི་ཆོལ་ཁ་གསུམ་གྱི་དབུས་དང་ས་གནས་ཀྱི་རྒྱུན་ལས་ཁག་ཡིན་པ་ཡིན་ན་རེད། ཨ་ནི་འཛམ་གླིང་གི་ས་ཕྱོགས་གང་སར་ཡོད་པའི་ཨ་ནི་ཅིག་གཞོན་ནུའི་མཐུན་ཚོགས་ཁག་ཡིན་པ་ཡིན་ན་རེད། བོད་དོན་རྒྱབ་སྐྱོར་གྱི་ཚོགས་པ་ཁག་ཡིན་པ་ཡིན་ན་རེད། ཚང་མ་ལ་ཡ་ད་ང་རང་གི་བསམ་བློའི་ནང་ལོགས་ལ་ཡ་ག་རེ་ཞུ་འདོད་འདུག་ཞུས་པ་ཡིན་ན། ད་1949གི་ལོ། ཟླ་བ་10པའི་ཚེས་1གི་ཉིན་མོ་དེ་ལ་ཡ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་པེ་ཅིང་ལ་དངོས་སུ་དབུ་བརྙེས་པའི་ཉིན་མོ་མའོ་ཙེ་ཏུང་གིས་བོད་ཞི་བའི་བཅིངས་འགྲོལ་གཏོང་གི་ཡིན་ཟེར་ལབ་པ་རེད། དེའི་རྗེས་ལ་ཡ་ད། མའོ་ཙེ་ཏུང་གིས་དངོས་སུ་བཀའ་རྒྱ་བཏང་རྗེས་ཕྱི་ལོ་1949ལོའི་ཕྱི་ཟླ་11པའི་ནང་ལ་ད་རྒྱ་ནག་དམར་དམག་བོད་སྐྱོད་དཔུང་སྡེ་ཟེར་ཡ་དེ་ད་བོད་ལ་དངོས་སུ་ད་འགྲོ་ཡ་འགོ་བཙུགས་པ་རེད། དུས་ཡུན་དེ་ནས་བཟུང་རྗེས་ད་འདས་པའི་མི་ལོ་60རེ་གྲངས་འདིའི་རིང་ལ་ཡ་ད་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཤ་དང་ཁྲག་གི་འགྲོ་སོང་དང་། དངོས་གནས་རང་གི་ཕ་མདུན་ལ་ཤི་བསྡད་ཡོད་པ་དང་མ་མདུན་ལ་ཤི་བསྡད་ཡོད་པ་དང་སྤུ་གུ་ཨ་ནི་མ་ཤི་རྒྱུ་གི་ནུ་མ་ལ་འཐམ་བསྡད་ཡོད་རྒྱུ་དེ་འདྲའི་གི་ད་ཡ་ང་དགོས་ཡ་ཡིད་སྐྱོ་དགོས་ཡ་མི་གསོན་པོ་ཨ་ནི་ཅིག་ས་འོག་ལ་སྦས་ནས་ཨ་ནི་མགོ་ཡར་ཐོན་བསྡད་ནས་དེ་འདྲའི་གི་གནས་སྟངས་བཟོ་ཡ། ཨ་ནི་བུད་མེད་ཀྱི་མཚན་མའི་ནང་ལོགས་ལ་ཨ་ནི་བད་ཀོར་ཁབ་ལ་སོགས་པ་འདྲ་མི་འདྲ་བཙུགས་ཡ། ཨ་ནི་བད་དམག་མི་20་30གིས་ཨ་ནི་བོད་ཀྱི་བུད་མེད་དེ་ཚོ་ལ་སྡེབ་གཅིག་ལ་བཙན་གཡེམ་བྱེད་ཡ་ད་དེ་འདྲའི་གི་མཚོན་པའི་ཅིག་ང་ཚོ་སྤྱིར་བཏང་གི་འགྲོ་བ་མི་གཅིག་གི་རྣ་ལ་གོ་ན་ཡ་ད་ཅིག་ཡིད་མ་ཆེས་ཡ་ད་དེ་འདྲའི་ད་རྩ་བ་ཉིད་ནས་ཡོད་ཀྱི་མ་རེད་བསམ་བསམ་དེ་འདྲའི་མང་པོ་སྡུག་པོ་བཏང་ཡོད་རེད། དེ་ཡོད་དུས་ཅིག་ད་དེ་འདྲའི་གི་གནས་སྟངས་མང་པོ་ཅིག་ང་ཚོ་སྔོན་མ་ད་ཅིག་དེང་རབས་ཀྱི་འཕྲུལ་ཆས་དང་ཅ་ལག་དང་གང་ཅིའི་ཐོག་ནས་མཐུན་རྐྱེན་མེད་བསྡད་པའི་གནས་སྟངས་ཀྱི་འོག་ནས་འཛམ་བུ་གླིང་ལ་ང་ཚོ་ཁྱོན་ཡོངས་ཀྱི་ཐོག་ནས་དཔང་རྟགས་ལྡན་པ་ཅིག་གསར་ཐོན་བྱེད་ཐུབ་ཡོད་མ་རེད། ད་ཡིན་པ་ཡིན་ན་དེ་རིང་ཁ་སང་དུས་རབས་21པ་འདིའི་ནང་ལོགས་ལ་བརྡ་འཕྲིན་དུས་རབས་ཟེར་ནས་ད་ད་ལྟ་འདི་ཀུ་ཤུ་རྟགས་ཅན་གྱི་གློག་ཀླད་ཀྱི་དུས་རབས་འདིའི་ནང་ལོགས་ལ་ཡ་ད། ད་ལྟ་བྱུང་རྒྱུ་ད་ལྟ་ཧ་གོ་ཡ་གཅིག་དང་ད་ལྟ་བྱེད་རྒྱུ་དཔང་རྟགས་ད་ལྟ་སྟོན་ཐུབ་ཡ་གནས་སྟངས་གཅིག་སླེབས་བསྡད་ཡོད་དུས། ཨ་ནི་གཅིག་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད་དེ་ཚོ་ཚང་མ་གིས་གཅིག་དུས་ནས་དུས་སུ་བོད་ནང་ལོགས་ལ་ཛ་དྲག་གི་གནས་སྟངས་ག་རེ་ཡོང་གི་ཡོད་པ། རྒྱ་གར་གྱི་སྐད་ཡིག་དབྱིན་ཇིའི་སྐད་ཡིག་ཧིན་དིའི་སྐད་ཡིག་ཨ་ནི་ད་ག་ནང་བཞིན་རྒྱ་མིའི་སྐད་ཡིག་དེ་འདྲའི་གི་ཐོག་ནས་གཞུང་རེད། འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཁག་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་རོགས་སྐྱོར་གྱི་སྡེ་ཚན་ཁག་རེད་ཚང་མ་ལ་དུས་ནས་དུས་སུ་ཕུལ་ཡ། ཨ་ནི་ད་ག་ནང་བཞིན་གྱི་ལོ་རེ་ལོ་རེ་ལ་ཅིག་མེ་སྲེག་དང་དེ་འདྲའི་གི་དོན་རྐྱེན་གཅིག་པོ་གཅིག་མ་ཡིན་པར་བོད་ཁུལ་ཡོངས་ལ་ཡ་དཀའ་ལས་ག་རེ་འཕྲད་བསྡད་ཀྱི་ཡོད་པ་དེ་ཚོའི་ཐོག་ལ་ཅིག་གཞུང་གི་ངོས་ནས་ཡིན་ན་འདྲ་ཚོགས་པ་ཨ་ནི་ཅིག་གཞོན་ནུ་ལྟ་བུ་གི་ཚོགས་པ་ཆེན་པོ་གི་ངོས་ནས་ཡིན་ན་འདྲ། བོད་ཁུལ་ཡོངས་ལ་དཀའ་ངལ་ག་རེ་འཕྲད་བཞིན་པ་དེ་ཞིབ་འཇུག་བྱས་རྗེས་དེ་དཔང་རྟགས་ཀྱི་རང་བཞིན་ལྡན་པའི་ཐོག་ནས་རྒྱལ་སྤྱི་གི་ཐོག་ལ་ཨ་ནི་དཔང་རྟགས་ད་སྟོན་དགོས་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་ག་ས་ང་ཚོ་གཅིག་བྱས་བཞག་གཉིས་བྱས་བཞག་ལབ་པ་ཙམ་མ་ཡིན་པ་བྱས་བཞག་འདི་འདྲས་བྱས་ནས་བྱས་བཞག་འདི་དཔང་རྟགས་འདི་ཡིན། སྐྲག་ས་འདི་རེད། ས་གནས་འདི་རེད། འདི་འདྲས་འདི་འདྲས་རེད། གློག་བརྙན་རེད། ད་ག་ནང་བཞིན་གྱི་པར་རེད། ད་དེ་འདྲས་ཀྱི་མཚོན་པའི་ཡི་གེ་རེད། དེ་འདྲས་ག་རེ་གི་ལམ་ནས་ཡིན་ན་ད་དཔང་རྟགས་དེ་འདྲ་པས་ཚང་མ་ཕྱོགས་སྒྲིག་བྱས་བྱས་ཨ་ནི་འཛམ་བུ་གླིང་ནང་སྟོན་ཡ་དང་། དེ་གཅིག་རེད། གཉིས་ཐད་ནས་ད་ཅིག་2008གི་ལོ་ཡིན་པ་ཡིན་ན་རེད། 1949། ནས་49ནས་བྱས་ནས་བོད་ལ་འཐབ་རྩོད་བྱས་ཏེ་འདི་བོད་བསྟན་སྲིད་མི་རིགས་ཟེར་ནས་ལབ་ཡོད་རེད་མ་གཏོགས་ཀྱི་ཨ་ནི་ཅིག་བོད་ཀྱི་སྲིད་དོན་གཅིག་པུ་ཅིག་ལབ་ཡོད་མ་རེད། དེ་འདྲ་བྱེད་དུས་ཅིག་ད་ཅིག་བོད་ནང་གི་བོད་མི་ཚོ་གི་དེ་རིང་ཁ་སང་ཡིན་ན་མེ་སྲེག་བཏང་མཁན་ཚོ་ཡིན་ནའི་ད་ཅིག་མང་ཆེ་བ་ཅིག་དགེ་འདུན་པ་དང་བཙུན་མ་ཨ་ནི་གྲྭ་ལོག་དང་ཨ་ལོག་དེ་འདྲ་རེད། དེ་འདྲ་ཡིན་དུས་ད་ཅིག་ཁོང་རྣམ་པ་ཚོ་གི་དེ་མེ་སྲེག་བཏང་ཡ་འདི་ཟ་རྒྱུ་མེད་པ་དང་འཐུང་རྒྱུ་མེད་པ་དང་གོན་རྒྱུ་མེད་པའི་དཀའ་ངལ་མ་རེད། ཁ་སང་ཉིན་ཆ་ཆ་བཞག་ན་རྗེ་གུང་ཐང་སྐུ་ཕྲེང་བདུན་པ་གི་ཨ་མྱེས་མེ་སྲེག་བཏང་བ་རེད། གུང་ཐང་བླ་བྲང་ལ་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་ཌོ་ལར་བི་ལི་ཡོན་ཡོད་རེད་ཟེར་ལབ་ན་ཕལ་ཆེར་ལབ་ཆོག་པའི་གི་བླ་བྲང་ཆེན་པོ་དེ་འདྲ་ཅིག་རེད། རྒྱུ་སྟོབས་འབྱོར་གང་གི་ཐད་ནས། དེ་འདྲ་ཡིན་ཙང་ཟ་རྒྱུ་འཐུང་རྒྱུ་དཀའ་ངལ་ཡོང་གི་མ་རེད། མང་ཆེ་བ་ཅིག་བོད་ནང་། དེ་འདྲ་ཡིན་དུས་ཨ་ནི་དེ་འདྲ་གི་ཨ་ནི་ཅིག་བོད་ནང་གི་བོད་མི་ཚོ་བློས་གཏོང་བྱེད་ཀྱི་ཡོད་པའི་གནས་སྟངས་འདི་ཨ་ནི་ཅིག་ང་ཚོས་ཧ་གོ་བ་བྱེད་ཅིག་ཁོང་རྣམ་པ་ཚོས་རེ་བ་ག་རེ་རྒྱག་གི་ཡོད་པ་དེ་ང་ཚོ་གི་ཨ་ནི་ཅིག་ལྷག་པར་དུ་ཨ་ནི་མེ་སྲེག་བཏང་མཁན་དེ་ག་དེ་མང་ཆེ་བ་ཅིག་དགེ་འདུན་པ་དང་བཙུན་མ་གྲྭ་པ་གྲྭ་ལོག་ཆགས་བསྡད་ཀྱི་ཡོད་པའི་གནས་སྟངས་འདིའི་ཐོག་ནས་ང་ཚོ་ལ་ག་རེ་ར་སྤྲོད་བྱེད་ཀྱི་འདུག་ཟེར་ན། བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདིའི་དོན་དག་ལ་བོད་མི་རིགས་ཀྱི་བརྩེ་བ་དང་ག་ཚོད་ཡོད་པ་འདི་ཚོ་གསལ་པོ་ཅིག་ཆགས་བསྡད་ཀྱི་ཡོད་ཡིན་ཙང་། ད་འཛམ་བུ་གླིང་གི་ཡུལ་གྲུ་ག་བ་ག་ས་ལ་བོད་པའི་ཆོས་ཚོགས་དང་བླ་མ་དགེ་བཤེས་ང་ཡིན་ཟེར་མཁན། ཨ་མི་རི་ཀ་ཌོ་ལར་ཐེར་འབུམ་ཡོད་ཟེར་མཁན། དུང་ཕྱུར་ཡོད་ཟེར་མཁན། ས་ཡ་ཡོད་ཟེར་མཁན། ཆོས་ཚོགས་ཡོད་ཟེར་མཁན། སློབ་མ་ཡོད་ཟེར་མཁན་མང་པོ་ཡོད་རེད། དེ་ཁྱེད་རང་ཚོ་གིས་ཅིག་དངོས་གནས་དྲང་གནས་ཀྱི་སོ་སོ་ལ་དད་པ་བྱེད་མཁན་གྱི་དམ་ཚིག་བྱེད་མཁན་གྱི་བོད་ནང་ལ་ཡོད་བསྡད་པའི་རང་དབང་མེད་བསྡད་མཁན་གྱི་རྒྱ་མིའི་དམ་དྲག་འོག་ལ་ཡོད་བསྡད་མཁན་གྱི་བོད་མི་དེ་ག་དེ་ལ་ཤ་ཚ་གི་ཡོད་ན། སོ་སོ་གི་སློབ་མ་དང་ཨ་ནི་ད་ག་ནང་བཞིན་གྱི་གྲོགས་པོ་གྲོགས་མཆེད་དང་སྦྱིན་བདག་དང་དེ་ཚོ་ཚང་མ་ལ་སྐུལ་སློང་བྱེད་ཀྱི་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་བྱེད་དགོས་ཡ་གི་སྐུལ་སློང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ལགས་སོ་ཐུགས་རྗེ་གནང་། ཨ་ནི་ད་བོད་ནང་ལ་འདུག་སེ་གནས་ཚུལ་འབྱོར་ཡོང་དུས་ཙམ་པ་ལ་ད་ཅིག་ངོ་དེབ་དང་ཕེ་སི་བུག་དང་ཊུ་ཝི་ཊར་དང་ད་ཝེ་པོ་དེ་འདྲའི་ད་སྤྱི་ཚོགས་དྲ་རྒྱ་ནང་ལ་ཞེ་པོ་ཅིག་ཁྱབ་གནང་གི་ཡོད་རེད། ད་ཅིག་སྤྱི་ཡོངས་ཀྱི་ཅིག་རྒྱལ་སྤྱིའི་གི་ཅིག་ངོས་ལེན་ཡོད་དེ་ཉིད་ཀྱི་CNNདང་BBCདེ་འདྲའི་ནང་ལོགས་ལ་ཡ་ཅིག་སླེབས་མ་ཐུབ་ཡ་དེ། ད་ཅིག་དཀའ་ངལ་ག་འདྲས་ཅིག་འཕྲད་རེད་བསམ་གྱི་འདུག་ང་རང་ཚོ་ཅིག་གནས་ཚུལ་དེ་རགས་པ་ཙམ་གྱིས་བོད་པ་གི་གསར་འགྱུར་བརྒྱུད་ལམ་ནང་ལ་བཀྲམ་བཞག་ཡ་དེ་ཅིག་དེ་འདྲས་ཅིག་རེད་པས། འོ་ད་དེ་ལས་ཅིག་ལྷག་ཅིག་སྤྱི་བཏང་གི་དང་པོ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ལེན་ཡོད་བསྡད་པའི་གི་ད་ཅིག་དེ་འདྲའི་ཚད་ལྡན་གྱི་དེ་འདྲའི་ནང་ལ་ཡ་ཅིག་གཏོང་ཡ་གི་ཐབས་ཤེས་དེ་འདྲས་བྱེད་ཡ་གི་ཡོད་རེད་པས། ད་ད་ལྟ་དེ་ལ་ལྟ་སྟངས་གཉིས་རེད་བསམ་གྱི་འདུག་གཅིག་ག་རེ་ཞུས་པ་ཡིན་ན། ད་བོད་ནང་ལོགས་ལ་རང་ལུས་མེར་སྲེག་གིས་མཚོན་པའི་ཨ་ནི་ཛ་དྲག་གི་དཀའ་ངལ་དང་གནས་སྟངས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པ་དེའི་ཐོག་ལ། ཞུ་སྟངས་གཞན་པ་ཅིག་གི་ཐོག་ནས་ཞུས་པ་ཡིན་ན། ང་ཚོའི་ཛ་དྲག་གི་ཨ་ནི་རྣམ་འགྱུར་དེ་དང་ག་རེ་ཟེར་དགོས་རེད། ད་ཅིག་བཙན་བྱོལ་བོད་མི་ཚོའི་ངོས་ནས་ད་དངོས་གནས་བཟོད་ཀྱི་མེད་པ་དང་བསྡད་ཐུབ་ཀྱི་མེད་པ་དང་། ཅིག་ག་རེ་ཡིན་ན་ད་ག་བ་མཆོང་དགོས་ན་ག་རེ་བྱེད་དགོས་ན་བྱེད་ཡ་ཡིན་པ་གི་ཨ་ནི་ཅིག་བཙན་བྱོལ་ནང་ལ་ཡོད་བསྡད་མཁན་གྱི་བོད་མི་ཚོའི་སྙིང་སྟོབས་དེ་གཞིས་ལུས་མི་མང་གི་ཚབ་བྱས་ཀྱི་རྒྱལ་སྤྱིའི་སྒང་ལ་སྟོན་ཐུབ་མེད་པའི་རྒྱུ་མཚན་གཅིག་ལ་བརྟེན་ནས་གནས་སྟངས་འདི་གཅིག་མར་ལྷུང་གི་ཡོད་རེད་བསམ་གྱི་འདུག་གཉིས་པ་དེ། བོད་ནང་ལོགས་ལ་རང་ལུས་མེར་སྲེག་གི་གསར་འགོད་པ་ཟེར་ཡ་དེ་ལ་གནས་སྟངས་གཅིག་ག་རེ་ཡོད་ཟེར་ན། གནས་ཚུལ་གཅིག་གནས་ཚུལ་མ་འདྲ་བ་གསར་པ་གསར་པ་མ་འདྲ་བ་མ་འདྲ་བ་དེ་འདྲ་ཐོན་ཡོང་ན། ཨ་ནི་ཁོང་ཚོ་གིས་གཅིག་དོ་སྣང་འདྲ་བོ་བྱས་ནས་གཅིག་དེ་འདྲ་བྱེད་ཡ་ལུགས་སྲོལ་ཅིག་ཡོད་རེད། དཔེར་ན། ཁྱི་གིས་མི་ལ་སོ་བརྒྱབ་ཤག་ཟེར་ན། དེ་ཁྱི་ནི་གསར་འགྱུར་མ་རེད། ཡིན་པ་ཡིན་ན་ཡང་མི་གིས་ཁྱི་ལ་སོ་བརྒྱབ་ཤག་ཟེར་ན་གསར་འགྱུར་རེད། དེ་འདྲ་ཡིན་དུས་ད་ཁོང་ཚོ་ཅིག་མ་འདྲ་བ་མ་འདྲ་བ་འགྲོ་དགོས་ཀྱི་དེ་མེ་སྲེག་བཏང་ཡས་དེ་ཅིག་རྒྱུན་ལྡན་རང་བཞིན་འདྲ་བོ་ཆགས་ཡོང་དུས། ཡང་ཁོང་ཚོ་འདིའི་ནང་ལོགས་ལ་ཅིག་དོ་སྣང་དང་དམིགས་བསལ་གྱི་ཚོར་སྣང་ཤུགས་ཆེན་པོ་ལེན་མ་ཐུབ་པ་དེ་ཅིག་ཡོང་གི་ཡོད་རེད། དེའི་སྒང་ལ་ཡང་ཅིག་ག་རེ་རེད་ཟེར་ན། བོད་པ་ཚོ་གིས་ཡིན་ནའི་སྐྱེལ་མ་ཐུབ་པ་ཅིག་ལྷག་པར་དུ་ཡང་རྒྱ་ནག་གཞུང་གིས་དམར་པོའི་གི་དམག་དོན་དང་དཔལ་འབྱོར་གྱི་སྟོབས་ཤུགས་དེ་ལ་བརྟེན་ནས་འཛམ་བུ་གླིང་གི་ནང་ལ་དཔུང་སྟོབས་ངོམ་ཡོང་དུས། བོད་ཀྱི་གནས་ཚུལ་འདི་ཡར་བླངས་ནས་ཨ་ནི་རྒྱལ་ཁབ་རིམ་པ་དང་དེ་ཚོ་ལ་ཁེ་ཕན་ཞེ་དྲག་མེད་པའི་ཐོག་ནས། ཆབ་སྲིད་པ་དེ་ཚོ་ལ་ཁེ་ཕན་ཞེ་དྲག་མེད་ན། གསར་འགོད་པ་དེ་ཚོ་གིས་དེ་ཞེ་པོ་ཅིག་གླེང་སློང་བྱས་ནས་ད་དེ་འདྲའི་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། གནས་སྟངས་དེ་འདྲ་ཅིག་རེད། ད་ཡིན་པ་ཡིན་ན་ཡང་ང་ཚོ་གིས་འདི་ཁྱབ་བསྒྲགས་བྱེད་ཡག་གི་བརྒྱུད་ལམ་འདིའི་ནང་ལོགས་ལ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་རེད་ཤག་ཞུས་པ་ཡིན་ན། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ཊུ་ཝི་ཊར་རེད། ད་ག་ནང་བཞིན་གྱི་ཕེ་སི་བུག་ཟེར་ཡ། ངོ་དེབ་ཟེར་ཡ་རེད། དེ་ཚོ་ཚང་མའི་ནང་ལོགས་ལ་ཁྱབ་བསྒྲགས་བྱེད་དགོས་པ་ཙམ་དུ་མ་ཟད། ད་གིན་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་གིས་དངོས་གནས་དྲང་གནས་ཀྱི་རྒྱ་ནག་ལ་ཁ་གཏད་བྱེད་ཤུགས་ཆེ་རུ་གཏོང་དགོས་པ། ད་ད་ལྟའི་ཆ་ལ་གསར་འགོད་པ་བོད་ལ་གཏོང་དགོས་འདུག་ཨ་ནི་རྒྱལ་སྤྱིའི་ཞིབ་འཇུག་པ་བོད་ལ་གཏོང་དགོས་འདུག་ཟེར་ནས། ཨ་ནི་རེ་བ་འདྲ་མོ་ཟེར་ན་དོན་ཚན་ཁ་ཤས་ཅིག་བཏོན། ཨ་ནི་དེ་ཡི་གེ་ཁ་ཤས་ཅིག་བཀྲམ། ཨ་ནི་ད་བཤད་སྟངས་གཞན་པ་ཅིག་ག་ནས་བཤད་པ་ཡིན་ན། ཕྱི་ལོ་2009ནས་བྱས་ཀྱི་ད་ལྟ་བར་དུ་བོད་ནང་ལོགས་ལ་མི་གྲངས་58ཀྱིས་རང་ལུས་མེར་སྲེག་བཏང་བ་རེད། ཁོང་རྣམ་པ་ཚོ་མི་སུ་གང་ཅིག་དགོངས་པ་རྫོགས་པ་ལ་ག་ལ་བཙན་བྱོལ་བོད་མི་ཚོ་ང་ལ་སྨོན་ལམ་ཚོགས་རོགས་བྱས་ན་དྲན་ཡོད་མ་རེད། འདི་སྨོན་ལམ་ཚོགས་ཡག་གི་ཆེད་དུ་ཁོང་ཚོ་ཤི་གི་ཡོད་མ་རེད། དེ་ཡིན་དུས་ཁོང་ཚོ་གིས་རང་གི་ལས་དང་སྲོག་ལོངས་སྤྱོད་ཤ་ཉེ་སྤུན་མཆེད་ཕ་ཡུལ་གཅིག་པ་སྡེ་པ་ཡུལ་གསུམ་ཡོངས་སུ་རྫོགས་པ་བློས་བཏང་ནས་སྐད་ཅིག་རྒྱག་གི་ཡོད་པའི་དོན་དག་འདི་ང་ཚོ་གི་ཐོག་ལ་རྒྱལ་བ་རིན་པོ་ཆེ་ཡིན་ན་རེད། འཛམ་བུ་གླིང་ལ་ངུ་དགོས་ན་ངུས། ཞུམ་དགོས་ན་ཞུམ། བཀའ་བློན་ཁྲི་པ་པུས་མོ་བཙུགས་དགོས་ན་བཙུགས་ཅིག་ང་ཚོའི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་དངོས་གནས་ཛ་དྲག་པོ་རྣམ་པ་ཅིག་གི་ཐོག་ནས་སྐྱེལ་ག་འགྲོ་དགོས་དེ་གལ་ཆེན་པོ་རེད་མ་གཏོགས། བཞུགས་སྒར་རེད། ད་ག་ནང་བཞིན་གྱི་བཙན་བྱོལ་བོད་མི་གི་ཚོགས་སྡེ་ཁག་གི་ནང་ལོགས་ལ་ག་རེ་ཟེར། གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་ཟེར། ད་ཡིན་ད་ཡག་པོ་རེད། གདུང་སེམས་མཉམ་སྐྱེད་ཡག་པོ་རེད། སྨོན་ལམ་ཡག་པོ་རེད། ཡིན་ན་ཡང་བོད་ནང་ལོགས་ལ་མེ་སྲེག་བཏང་མཁན་སུ་གང་ཅིག་ཁོང་ཚོར་སྨོན་ལམ་རྒྱག་ཡག་གི་ཆེད་དུ་འདི་གཅིག་ཡོད་མ་རེད། འདི་ང་ཚོ་ངེས་པར་ཐུགས་ལ་བཅངས་དགོས་ཡ་གཅིག་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་བོད་མི་ཚོ་ཡང་ཅིག་དེ་འདྲའི་ཅིག་འདི་མེ་སྲེག་བཏང་ཡ་དེའི་དོན་རྐྱེན་གྱི་ནུས་པ་ཐོན་གྱི་ཡོད་མ་རེད། དེ་འདྲའི་ཁྱོན་ནས་དགོངས་རྒྱུ་ཡོད་མ་རེད། ད་ཅིག་རྒྱ་ནག་གཞུང་ཆ་བཞག་པ་ཡིན་ན། རྒྱ་ནག་གིས་ད་ལྟ་ཁ་སང་ཉིན་ཤས་རང་ཀྲུང་དབྱང་ཆབ་སྲིད་ཅུས་ཀྱི་དབུས་རྒྱུན་ལས་དགུ་གི་ནང་ལོགས་ནས་ཅ་ཆི་ལིང་གིས་བོད་སྐོར་ལ་སྐད་ཆ་བཤད་དགོས་ཡ་ཆགས་པ་རེད། ད་ག་ནང་བཞིན་གྱི་ཁ་སང་ཉིན་ཤས་ཨ་མི་རི་ཀའི་གི་ད་ལྟ་པེ་ཅིང་གཞུང་ཚབ་ཆེན་མོ་ཨ་ནི་ཨ་མདོ་རྔ་བ་ཁུལ་ལ་བཏང་དགོས་ཡ་ཆགས་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་བོད་ཀྱི་མེ་སྲེག་གི་དོན་རྐྱེན་དང་འདི་ཚོའི་ཐོག་ལ་དམིགས་བསལ་གྱི་འཛམ་གླིང་ནང་ལ་སྙན་ཐོ་མང་པོ་ཐོན་བསྡད་པ་གནས་སྟངས་འདི་ཚོ་གི་ཐོག་ནས། ནུས་པ་ཞིག་ཏུ་ཐོན་གྱི་ཡོད་རེད་དེ། ཡིན་ན་ཡང་ང་ཚོ་གི་ཁ་གཏད་རང་བཞིན་བྱེད་ཤུགས་ཆེར་བཏང་མ་ཐུབ་པའི་གནས་སྟངས་ཀྱི་འོག་ནས་གཉོམ་ཆུང་དྲགས་པའི་སྐྱོན་ཞིག་ཡོང་གི་མེད་འགྲོ་བསམ་གྱི་འདུག་ལ། ལགས་སོ། ཐུགས་རྗེ་གནང་། ད་ང་རང་ཚོ་དུས་ཚོད་ཞེ་དྲག་མི་འདུག་ཨ་ནི་མཐའ་མའི་གི་ད་དྲི་བ་རེད་དེ། བོད་ནང་ནས་གི་ད་བོད་པ་དེ་ཚོ་གི་ཅིག་གི་ཕྱི་ལོགས་རང་ལུང་པ་ལ་ཡོད་མཁན་བོད་པ་དེ་ཚོ་ད་ཅིག་སེམས་པ་འདྲ་དེ་མ་སོང་ནས་ཞེ་པོ་གཏོང་དགོས་འདུག་བ། ད་གཞས་གཏོང་མཁན་དེ་ཚོ་ཡིན་ན་ཅིག་དངོས་གནས་ཅིག་གཞས་གི་ཐོག་ནས་ཨ་ནི་སྙན་ངག་གི་སྐྱོར་འབྲི་མཁན་ཡིན་ན་ད་ཅིག་དེ་འདྲའི་གི་ཐོག་ནས་ཕྱི་ལོགས་ཡོད་མཁན་བོད་པ་དེ་ཚོ་ལ་ཅིག་སེམས་འདྲ་དེ་ཞེ་པོ་ཅིག་གཏོང་དགོས་འདུག་བ། ད་ཅིག་ཚུར་ཉེ་ང་ཚོ་ཐག་ཉེ་བོ་ཡོད་ཡ་འདྲ་བོ་ཅིག་ད་ཕྱི་ལོགས་ཡོད་མཁན་བོད་པ་དེ་ཚོ་གིས་ཨ་ནི་ཅིག་བོད་ནང་ལ་ཡོད་ཅོག་དེ་ཚོ་ད་ཅིག་སེམས་པ་འདྲ་བོ་ཅིག་ག་འདྲས་དེ་བལྟས་ན་ཁོ་རང་ཚོ་གིས་ཅིག་འདོད་པ་གང་ཡ་འདྲ་བོ་ཅིག་ཡོད་རེད་བ། ད་དེ་ག་འདྲས་འདྲ་བོ་བྱས་ན་དགའ་གི་རེད་བསམ་གི་འདུག་ད་དེ་དྲི་བ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་རེད། གང་ཡིན་ཟེར་ན། གཞིས་བྱེས་གཉིས་ཀྱི་བོད་པ་ཚོ་ད་ཅིག་མ་འོངས་པ་མུ་མཐུད་ནས་སེམས་པ་འདི་རྡོག་གཅིག་ལ་སྒྲིལ་བའི་ཐོག་ནས་གནས་ཐུབ་དང་མ་ཐུབ་ཟེར་ཡ་གི་རྩ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བོད་ནང་གི་བོད་མི་ཚོ་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བཞུགས་སྒར་རྡ་རམ་ས་ལར་ཡོད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཙོས་པའི་བཙན་བྱོལ་བོད་མི་ཚོ་ལ་རེ་བ་ཆེན་པོ་ཞིག་བྱེད་ཀྱི་ཡོད་པ་འདི་དངོས་ཡོད་གནས་ཚུལ་རེད། སྤྱི་ཡོངས་ཀྱི་ཆ་ནས་གཞིས་བྱེས་གཉིས་ཀྱི་འབྲེལ་ལམ་དེ་ཆོས་ལུགས་ཀྱི་ཐོག་ནས་རེད། ཆབ་སྲིད་ཀྱི་ཐོག་ནས་རེད། ལོ་རྒྱུས་ཀྱི་ཐོག་ནས་རེད། གང་ཅིའི་ཐོག་ནས་མུ་མཐུད་ནས་གནས་ཀྱི་རེད། རེད་དེ་ཡིན་ན་ཡང་ད་ཁྱེད་རང་གིས་གསུངས་པ་ནང་བཞིན་བོད་མི་ཚོ་བཙན་བྱོལ་ནང་ལ་ཡོད་བསྡད་པའི་བོད་མི་ཚོ་གཞིས་ལུས་ཀྱི་བོད་མི་ཚོ་ལ་ཡང་སེམས་དང་བསམ་པ་དེ་ག་འདྲས་སེ་སྟོན་དགོས་འདུག་ཟེར་ཡ་དེ་ང་ལ་དྲི་བ་ཞུས་པ་རེད། ད་དེ་ཆ་བཞག་པ་ཡིན་ན་ཕྱི་ལོ་2009གི་ལོ་བོད་ནང་ལོགས་ལ་མེ་སྲེག་གི་དོན་རྐྱེན། སྐུ་ཞབས་བཀྲ་བྷེ་ལགས་འགོ་བཙུགས་གནང་རེད། 2011ནས་སླར་ཡང་ད་བོད་ནང་མེ་སྲེག་དོན་རྐྱེན་འདི་སྐུ་ཞབས་ཕུན་ཚོགས་ལགས་ཀྱིས་ཕྱི་ཟླ་3པའི་ཚེས་16ལ་ད་འགོ་བཙུགས་ཀྱིས་དེ་ནས་བྱས་ཀྱི་ད་མེ་སྲེག་དོན་རྐྱེན་འདི་ཞེ་པོ་ཅིག་ད་ནགས་ལ་མེ་ཤོར་བ་ནང་བཞིན་ཨ་ནི་བས་ཐོག་རང་བོད་ས་ཁྱོན་ཡོངས་ལ་ཁྱབ་པ་རེད། གནས་ཚུལ་འདིའི་སྐབས་ལ་ཡང་ང་ཚོ་བཙན་བྱོལ་ནང་གི་བོད་མི་ཚོ་གིས་ཨ་ནི་གདུང་སེམས་མཉམ་སྐྱེད་ཡིན་མར་མེ་ཁྲོམ་སྐོར་ཡིན་ཟེར་བ་ཙམ་མ་ཡིན་པ་བལ་ཡུལ་ནས་སྐུ་ཞབས་བུ་ཕྲུག་ལགས་ཀྱིས་མེ་སྲེག་བཏང་གནང་བ་རེད། ལྡི་ལི་ནས་ཤེས་རབ་ཚེ་རྡོར་ལགས་ཀྱིས་མེ་སྲེག་བཏང་གནང་བ་རེད། ལྡི་ལི་ནས་རྟའུ་འཇམ་དཔལ་ཡེ་ཤེས་ལགས་མེ་སྲེག་བཏང་ནས་གྲོངས་པ་རེད། འདིས་མཚོན་པའི་བཙན་བྱོལ་ནང་ལོགས་ལ་ཡོད་བསྡད་པའི་བོད་པ་ཚོ་གིས་དངོས་གནས་དྲང་གནས་ཀྱི་ཅིག་ནུས་པ་ཅིག་ཐོན་གྱི་ཡོད་ན་རང་གི་ལུས་ངག་ཡིད་གསུམ་ལོངས་སྤྱོད་དང་བཅས་པ་གཏོང་ཡག་གི་གྲ་སྒྲིག་ཨང་གསར་ཡོད་བསྡད་པ་ཅིག་དངོས་གནས་དྲང་གནས་ཀྱི་ཛ་དྲག་པོ་གནས་སྟངས་ཅིག་ལ་སླེབས་ཡོང་ན་གཏོང་ཡག་གི་གྲ་སྒྲིག་ཨང་གསར་ཡོད་བསྡད་པའི་གནས་སྟངས་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་འདི་ང་ཚོ་ཆ་བཞག་པ་ཡིན་ན་ང་འདྲ་བོ་ཆ་བཞག་ན་ནམ་རྒྱུན་ཅིག་བརྒྱུད་ལམ་དང་གནས་སྟངས་དེ་ཚོ་དོ་སྣང་བྱེད་བསྡད་ཀྱི་ཡོད་དུས་ད་བ་ཙར་ས་སྟོང་བ་དང་ཞུ་ཕོད་ཀྱི་མ་རེད། ད་རྟའུ་འཇམ་དཔལ་ཡེ་ཤེས་ལགས་མེ་སྲེག་བཏང་ཅིག་གྲོངས་དུས། ད་བོད་ནང་བོད་མི་ཚོ་ལ་ང་ཚོ་བཙན་བྱོལ་ནང་ཡོད་བསྡད་མཁན་དེ་ཚོ་སྐྱིད་སྡུག་ཉམས་མྱོང་ཟེར་ཚིག་སྟོང་པ་མ་ཡིན་པ་ང་ཚོ་ལག་ལེན་ཞིག་བསྟར་གྱི་ཡོད་པ་དང་ང་ཚོ་དངོས་གནས་སེམས་ནང་ཚོར་བ་ཅིག་ཡོད་པ་དེ་ཁོང་ཚོ་ལ་སྟོན་སོང་ཨ། ད་ད་རེས་འཇམ་དཔལ་ཡེ་ཤེས་ལགས་ད་གྲོངས་སོང་དེ་ཡིན་ན་ཡང་ད་སྟོན་ཐུབ་སོང་ཨ་བསམ་ནས་ང་སེམས་པ་དེ་ཏོག་ཙམ་ཅིག་དགའ་བོ་འདྲ་ཞིག་དང་སེམས་ཏོག་ཙམ་ལྷོད་པོ་འདྲ་ཞིག་ཆགས་སོང་། ལགས་དེ་འདྲ་ཅིག་རེད། ལགས་རེད། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཨ་ནི་ཐུགས་ཆེ་ནས་ཕལ་ཆེར་མཇུག་སྡོམ་ཞུ་དགོས་ཐུག་ས་རེད། ཨ་ནི་ད་ཁྱོད་རང་གི་མཐའ་དོན་ལ་ཡང་ད་བོད་ནང་གི་གཞོན་སྐྱེས་འདི་ཚོ་ཨ་ནི་བརྒྱུད་ལམ་འདི་དང་བརྒྱུད་ནས་ཅིག་རེ་སྐུལ་ཡིན་ན་རེད། རེ་བ་འདྲ་པོ་ཡིན་ན་རེད། ད་ཅིག་ག་རེ་འདྲ་ཅིག་ཞུ་ཡ་ཡིན་ན་ཅིག་ད་བོད་ནང་ལོགས་ལ་ཡོད་བསྡད་པའི་ད་གཞིས་ལུས་བོད་མི་ཚོ་ལ་ཡ་སྤྱིར་བཏང་ཆ་ནས་ད་ང་ཞུ་ཡོང་ཡ་གལ་མི་འདུག་ག་ཡིན་ཞུ་ན་ང་ ཁྱེད་རང་ཚོའི་སྙིང་སྟོབས་དང་ཁྱེད་རང་ཚོའི་ལྷག་བསམ་དང་ཁྱེད་རང་ཚོའི་འཇོན་ཐང་འདྲ་བོ། གང་ཅིའི་གི་ཐད་ནས་ང་ཁྱེད་རང་ཚོ་ལ་ཚིག་གཅིག་ཞུ་ཡག་གི་ཅིག་གནས་བབ་དང་ཐོབ་ཐང་མེད་བསྡད་པ་འདྲ་བོ་ཅིག་རེད། ད་རེད་དེ་ཡིན་ན་ཡང་ཅིག་འགྲོ་ས་འདུག་ས་མང་། བཤད་ས་གཏམ་ས་མང་། ང་ག་བ་ག་ས་ལ་འགྲོ་བསྡད་པ་ཅིག་འཛམ་གླིང་ཤར་ནུབ་བསྐོར་བསྡད་པའི་གནས་སྟངས་ཅིག་གི་འོག་ནས་ཨ་ནི་ངས་ཁྱེད་རང་ཚོ་ལ་ཡ་ང་རང་གི་སེམས་ནང་ལོགས་ལ་སྙིང་ཁོང་རུས་པའི་གཏིང་ནས་བསམ་བསྡད་ཡོད་པ་གི་ཨ་ནི་རེ་བ་ཟེར་ན་མི་འདུག་བསམ་ཚུལ་ཐུང་ཐུང་ཅིག་ཞུ་གི་ཡིན། དེ་ག་རེ་རེད་ཟེར་ན། ད་ཅིག་བོད་ནང་ལོགས་ཁྱེད་རང་ཚོ་སྤུན་ཀྱག་ཚོ་ཁྱེད་རང་ཚོ་གི་དབུགས་ཀྱི་རྒྱུ་བ་རེ་རེ། ང་ལྟ་བུ་ཞིག་ཡིན་ན་དངོས་གནས་དྲང་གནས་ཀྱི་སོ་སོ་གི་དབུགས་ཀྱི་རྒྱུ་བ་ཅིག་ཡིན་པ་འདྲ་བོ། ཁོང་ཚོ་གི་སེམས་ནང་ཚོར་བ་འདི་འདྲ་ཅིག་ཡོད་རེད་ཨ། ཁོང་ཚོ་གི་སེམས་ནང་ལོགས་ལ་ཅིག་བཟོ་བཅོས་མ་ཡིན་པའི་ལྷད་མེད་པའི་སེམས་པ་འདི་འདྲ་ཅིག་ཡོད་རེད་ཨ་བསམ་ཡོང་དུས། ང་ཡི་གི་མིག་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་ཁྱེད་རང་ཚོ་རིན་ཐང་ཆེ་བ་མཐོང་གི་འདུག་འདི་ངའི་སེམས་ནང་གི་ལྟ་ཚུལ་ཡིན། ང་སང་ཉིན་ཉི་མ་གཅིག་དངོས་གནས་དྲང་གནས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁྱེད་རང་ཚོ་གཞིས་ལུས་བོད་མི་དེ་ཚོ་གདམ་ག་བྱེད་ས་ཅིག་སླེབས་སོང་ན་ང་ཐེ་ཚོམ་དང་དོགས་པ་སྤུ་ཙམ་ཡང་མེད་པར་ང་གཞིས་ལུས་བོད་མི་ཚོ་ཁྱེད་རང་ཚོ་གདམ་ཡག་གི་ང་སེམས་ཐག་གཙང་བཅད་ཡིན། དེ་འདྲའི་གི་ང་བསམ་བློ་འདི་འདྲ་ཅིག་ཡོད་པའི་ཐོག་ནས་ངས་ཁྱེད་རང་ཚོ་ལ་ག་རེ་ཞུ་འདོད་བྱུང་ཟེར་བ་ཡིན་ན། ད་ཅིག་ཁྱོན་ཡོངས་ཀྱི་ཐོག་ནས་སློབ་སྦྱོང་ཤེས་ཡོན། ཨ་ནི་བོད་གངས་ཅན་པའི་འདས་པའི་ལོ་རྒྱུས་ད་ལྟའི་གནས་བབ་ཅིག་སློབ་སྦྱོང་ཡག་པོ་ཞིག་བྱེད་ཐུབ་ཡག་གི་ཐོག་ལ་ཁྱོན་ཡོངས་ཀྱི་ཐོག་ནས་ཅིག་འབད་བརྩོན་ཞིག་བྱེད་རོགས་གྱིས། དེ་ལ་ཤུགས་ཅིག་རྒྱག་རོགས་གྱིས། དེ་ལས་གལ་ཆེ་བ་མི་འདུག་མ་འོངས་པ་ན་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཤི་གསོན་ཐག་ཆོད་པའི་གི་འཐབ་རྩོད་ཅིག་བྱེད་ཡ་ལ་སླེབས་པ་ཡིན་ན་ཡང་རྒྱ་བོད་གཉིས་དེ་ཤི་གསོན་ཐག་ཆོད་འཐབ་རྩོད་ཅིག་བྱེད་པའི་དུས་ཚོད་ཅིག་ཏན་ཏན་སླེབས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཅིག་སླེབས་ཡོང་ན་དེའི་སྐབས་ལ་ཡ་ད་ཅིག་ང་ཚོ་ལ་ད་ངེས་པར་དུ་དགོས་ཡ་སློབ་སྦྱོང་དེ་ལས་གལ་ཆེ་བ་མི་འདུག་དེ་ཡང་སློབ་སྦྱོང་དེ་ད་ཅིག་ཀ་ཁ་ག་ང་དགོན་པའི་གི་ནང་ལ་འཛུལ་རྒྱུའི་གཏོར་མ་བཟོ་ཡ་དེ་ཚོ་སློབ་སྦྱོང་མ་རེད། དེ་ཡིན་དུས་ཨ་ནི་ཅིག་འཛམ་བུ་གླིང་གི་གནས་སྟངས་ཤེས་ཡ་དང་བོད་གངས་ཅན་པ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚོ་ཤེས་ཡ། ཨ་ནི་ད་ག་ནང་བཞིན་གྱི་ལོ་རྒྱུས་ཤེས་ཡ། འཛམ་བུ་གླིང་གི་ཨ་ནི་དམར་ཤོག་གི་ལྟ་བ་ཤེས་ཡ། དམངས་གཙོ་གི་ལྟ་བ་ཤེས་ཡ། རང་དབང་ཤེས་ཡ། སྤྱི་ཚོགས་ཀྱི་འགྲོ་སྟངས་འདི་ཚོ་ཚང་མ་ཤེས་པའི་ཐོག་ནས་ཨ་ནི་འཐབ་རྩོད་ཞིག་བྱེད་ཡ་གི་ཨ་ནི་དུས་རིམ་གཅིག་གི་ནང་གོམ་པ་སྤོ་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་ཚོ་གི་ཅིག་དངོས་གནས་དྲང་གནས་ཀྱི་དེང་རབས་ཀྱི་ཅ་ལག་གཙོ་བོར་བྱས་པའི་ཨ་ནི་ཅིག་འདབ་གཤོག་གཉིས་ལྡན་གྱི་ཨ་ནི་སློབ་སྦྱོང་ཞིག་བྱེད་རོགས་གནང་ཟེར་ནས་ང་དེ་རེ་བ་ཞུ་ཡ་ཡིན། ཨ་ནི་དངོས་གནས་དྲང་གནས་ཀྱི་ཁྱེད་རང་ཚོ་ལ་དེ་རིང་ང་འདི་མཁར་འཕགས་ཀྱི་ཨ་ནི་མཁར་ནང་སྐད་སྒྲ་འདི་བརྒྱུད་ཀྱིས་ཨ་ནི་བོད་ནང་ལ་ཡོད་བསྡད་པའི་བོད་མི་ཚོ་དང་ད་ག་ནང་བཞིན་གྱི་བཙན་བྱོལ་ནང་ལ་ཡོད་བསྡད་པའི་བོད་མི་ཚོ་ལ་ང་རང་གི་སེམས་ནང་གི་སྐད་ཆ་ཐུང་ཐུང་ཅིག་ཞུ་ཡ་གི་གོ་སྐབས་རག་སོང་། ཞེ་དྲག་དགའ་བོ་བྱུང་། ཐུགས་རྗེ་ཆེ་གནང་། ཡིན་ན་ཡང་སྐད་ཆ་གོ་རིམ་མེད་པ་འདྲ་བོ་ཆགས་སོང་། ཨ་ནི་ཅིག་སེམས་ཀྱི་ཚོར་བ་འདྲ་བོ་ཕར་ཅིག་སྐད་ཆ་གོ་རིམ་ཞེ་དྲག་མེད་པ་ཆགས་སོང་། དེ་ལ་ནི་ཚང་མ་ལ་དགོངས་དག་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་རྗེ་གནང་། ཨ་ནི་ང་ཚོ་དེ་རིང་དུས་ཚོད་ཀྱི་རྐྱེན་པས་ལས་རིམ་འདི་ད་ནི་མཇུག་བསྡོམས་ཞུ་དགོས་ཐུག་སོང་། ཨ་ནི་འགྱུར་ལྡན་འདི་ལ་ང་ཚོས་དེ་བྱས་ནས་ཆེད་མངགས་གདན་འདྲེན་ཞུས་ནས་འགྱུར་ལྡན་འདི་ལ་འདི་ཕེབས་པ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་།